གཟའ་འཁོར་འདིའི་ནང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་ནས་དོམ་ཁྲ་ནང་མི་གསུམ་ཡོད་པ་དེ་ཕར་རྒྱ་ནག་ལ་ཕྱིར་ལོག་བྱས་པའི་བརྒྱུད་རིམ་དང་རྒྱབ་ལྗོངས། དེ་མཚུངས་ཨ་རྒྱ་གཉིས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ལ་རྒྱལ་སྤྱིའི་གསར་ཁང་ཁྱོན་ཡོངས་ནས་ཚ་ཚ་འུར་འུར་གྱིས་གནས་ཚུལ་སྤེལ་མོད། དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཡིན་པ་དང་བོད་ཀྱི་ས་ཆ་ལ་འཚོ་བ་སོགས་ཀྱི་སྐོར་ནས་གནས་ཚུལ་ཕྲ་མོ་ཙམ་ཡང་མཐོང་རྒྱུ་མི་འདུག་ལོ་50འི་སྔོན་དེ་ཨ་རིའི་སྲིད་འཛིན་རི་ཆར་ནེག་སན་རྒྱ་ནག་ལ་བསྐྱོད་པའི་སྐབས། སྐབས་དེའི་རྒྱ་ནག་གི་སྲིད་བློན་ཀྲུའུ་ཨེང་ལན་གྱིས་རྒྱ་ནག་གིས་ཨ་རིའི་མི་མང་ལ་དོམ་ཁྲ་གཉིས་ཀྱི་མཚན་རྟགས་ཕུལ་ཡོད་པ་དེ། སྤྱི་ལོ་1972ལོ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་དུ་ཉར་ཡོད་པ་དང་། ལྟད་མོ་བ་ཚོའི་ཡིད་དབང་འགུག་བྱེད་དང་ཨ་རྒྱ་གཉིས་ཀྱི་ཕྱི་འབྲེལ་གྱི་མཚོན་རྟགས་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཡིན་ན་ཡང་ལོ་20གི་རྗེས་ཏེ་དོམ་ཁྲ་གཉིས་རིམ་པས་སྤྱི་ལོ་1992དང་99ལོ་ལ་འདས་གྲོངས་སུ་ཕྱིན་འདུག་དེའི་བར་ན་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་ལ་དོམ་ཁྲ་སྤྲད་དེ་ཕྱི་འབྲེལ་སྐྱོང་རྒྱུའི་དོམ་ཁྲའི་ཕྱི་འབྲེལ་ཐབས་ཤེས་ལ་འགྱུར་བ་སོང་ནས། རྒྱལ་ཁབ་གཞན་ལ་དོམ་ཁྲ་ལག་རྟགས་སྤྲོད་རྒྱུ་དེའི་ཚབ་ལ། སྤྱི་ལོ་1984ལོ་ནས་རྒྱ་ནག་གིས་དོམ་ཁྲ་ཡར་ལ་གཏོང་རྒྱུའི་སྲིད་ཇུས་ཤིག་སྤེལ་ཏེ། སྤྱི་ལོ་2000ལོ་ལ་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་ཁང་དུ་རྒྱ་ནག་ནས་དོམ་ཁྲ་གཉིས་ཡར་ལ་བཏང་ཡོད་པ་རེད། དོམ་ཁྲ་དེ་གཉིས་ལ་སྤྱི་ལོ་2020ལོར་དོམ་ཕྲུག་ཅིག་ཀྱང་སྐྱེས་འདུག་དོམ་ཁྲ་དེ་གཉིས་ལ་ཐེན་ཐེན་དང་མི་ཞང་ཞེས་རྒྱ་མིང་བཏགས་ཡོད་པ་དང་། དོམ་ཕྲུག་དེ་ལ་ཞའོ་ཆི་ཅི་ཞེས་བཏགས་འདུག་ཚེས་8དེ་གཟའ་ལྷག་པའི་ཉིན་ལ་ཨ་རིའི་རྒྱལ་སའི་རྒྱལ་ཁབ་ཀྱི་སྲོག་ཆགས་སྤྱི་གླིང་དེ་ནས་ཐག་ཉེ་སའི་ཝིར་ཇི་ནི་ཡ་མངའ་སྡེའི་ཌེ་ལཱས་རྒྱལ་སྤྱིའི་གནམ་ཐང་དུ། FedEx Panda Express་ཞེས་པའི་གནམ་གྲུའི་ནང་ལ་དོམ་ཁྲ་དེ་ཚོ་བཞག་ནས་རྒྱ་ནག་ལ་འཕུར་ཡོད་པ་དང་། ཆུ་ཚོད་19ཡི་རྗེས་ཏེ་ཁ་སང་གཟའ་ཕུར་བུའི་ཉིན་ལ་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་དུ་འབྱོར་ཡོད་པ་བཤད་ཀྱི་འདུག་དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཡིན་ན་ཡང་། ད་ལྟའི་ཆར་རྒྱ་ནག་གི་མཚོན་དོན་གཅིག་ཏུ་བརྩི་བཞིན་པ་དེའི་ཐད་ལ། དོམ་ཁྲ་འཚོ་གནས་བྱེད་སའི་ལྟེ་གནས་ཤར་རྒྱལ་མོ་ཚ་བ་རོང་ནས་ཡིན་པ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུངས་རྒྱུར། དོམ་ཁྲ་འདི་འབྱུང་ས་འདི་བོད་ཁ་བ་གངས་ཅན་གྱི་ཤར་མོ་རྒྱལ་མོ་ཚ་བ་རོང་གི་རི་རྒྱུད། དེ་ནས་འབྲི་ཆུ་རེད། མི་ལའི་ཕྱོགས་ལ་རེད། འོ་ཟོང་ཆུ། ལྷག་པར་དུ་ང་ཚོ་བོད་ཀྱི་གནས་ཆེན་ཤར་སྤྱན་རས་གཟིགས་ཀྱི་གནས། ཤར་དུང་རི་ཟེར་གྱི་གནས་ཞིག་རེད། གཟི་ཚ་དེ་གི། འོ་དེ་ས་ཁུལ་ལ་སོགས་ཡོད་བཞིན་པའི་གནས། བོད་ཀྱི་ཐུན་མོང་མ་ཡིན་པའི་སྲོག་ཆགས་ཅིག་ཆགས་ཀྱི་ཡོད་རེད། ད་བོད་འདི་བཙན་པོ་དབང་སྒྱུར་འོག་ལ་ཡོད་དུས་ཙམ་པ་ལ། ང་རང་ཚོ་དངོས་གནས་རྒྱལ་སྤྱིའི་ནང་ལ་རང་གི་མི་རིགས་དང་རིག་གཞུང་སྐད་ཡིག་གི་ངོ་བོ་ངོ་སྤྲོད་བྱེད་ཡ་དང་། དེ་ཐོག་ལ་ངོ་སྤྲོད་བྱེད་པའི་སྡིངས་ཆ་རག་གི་ཡོད་མ་རེད་བ། ཡིན་ན་ཡང་རྒྱ་ནག་གཞུང་གིས་1960ནས་ཆོས་སྲིད་ཀྱི་འབྲེལ་བ་གསར་འཛུགས་བྱས་ཏེ་ཨ་རག་གཙོ་བོར་བྱས་པའི་ཡོ་རོབ་རེད། རྒྱལ་ཁབ་འགྲམ་ལ་ཆོས་སྲིད་འབྲེལ་བ་བཙུགས་དུས་ཙམ་པ་ལ། བོད་ཀྱི་དོམ་ཁྲ་དེ་རྒྱ་ནག་གི་ཐུན་མོང་མ་ཡིན་པའི་སེམས་ཅན་ཡིན་པའི་རྣམ་པ་ཐོག་ནས་དྲིལ་བསྒྲགས་རྫུན་མ་བྱས་ཡོད་རེད། དེ་དངོས་ཡོད་གནས་ཚུལ་འཁྱོངས་ཀྱི་ཡོད་མ་རེད། ལྷག་པར་དུ་འཇིག་རྟེན་འདི་སྒང་ལ་སྟོངས་ལ་ཉེ་བའི་སྲོག་ཆགས་རྩ་ཆེན་རིགས་སྲུང་སྐྱོབ་དང་དེ་ཐོག་ལ་གསོ་སྐྱོང་བྱེད་མཁན་གྱི་རྩ་འཛུགས་རེད། དེ་གི་ལས་བྱེད་མི་སྣ་ཚང་མ་གི་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་སེམས་ཅན་ཡིན་པ་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད། འོ་དེ་ཅིག་ངས་དེ་རིང་གི་གོ་སྐབས་འདི་ནས་ཞུ་འདོད་བྱུང་སོང་། ཡང་བོད་ནང་གི་རྒྱ་ཡིག་ནང་ཡོད་པའི་བོད་ཀྱི་རིག་གནས་དྲ་བ་སོགས་སུ་དེ་སྔོན་དོམ་ཁྲ་ནི་བོད་ཀྱི་དོམ་ཁྲ་ཡིན་པའི་སྐོར་ལ་རྒྱ་ཡིག་གི་རྩོམ་ཡིག་སོགས་སྤེལ་མྱོང་འདུག་མོད། ད་ལྟའི་ཆར་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་པ་མཐོང་རྒྱུ་འདུག་འདས་པའི་གཟའ་འཁོར་ཁ་ཤས་ཀྱི་རིང་ལ་དོམ་ཁྲ་ལ་མཐའ་མ་ལྟད་མོར་ཡོང་མཁན་དང་སྐྱེལ་མ་བྱེད་མཁན་ཧ་ཅང་མང་པོ་ཡོད་པ་དང་། ལྷག་པར་དུ་གཟའ་ལྷག་པའི་ཉིན་ལ་བོད་པ་ཁ་ཤས་ཀྱང་དེར་བང་བསྒྲིགས་ནས་བོད་ཡིག་བྲིས་ཏེ་དོམ་ཁྲ་ལ་སྐྱེལ་མ་བྱས་ཡོད་པ་མཐོང་རྒྱུ་འདུག་རྒྱ་ནག་གཞུང་གིས་ད་ལྟའི་ཆར་རྒྱལ་ཁབ་19ཙམ་གྱི་ནང་དུ་དོམ་ཁྲ་65ཡར་ལ་བཏང་ཡོད་པ་དང་། ཏེང་ཞའོ་ཕིང་ཡིས་སྤྱི་ལོ་1984ལོ་ལ་དོམ་ཁྲའི་ཕྱི་འབྲེལ་ཐབས་ཤེས་ལ་དོམ་ཁྲ་ཡར་ལ་གཏོང་རྒྱུར་འགྱུར་བ་བཏང་ནས། ཐོག་མ་དོམ་ཁྲ་རེ་ལ་ཡར་ལ་རིན་འབབ་ཨ་སྒོར་ཁྲི་5ནས་ད་ལྟ་ཨ་སྒོར་ས་ཡ་1ནས་2བར་ཡིན་པ་རེད་འདུག་ཐེངས་འདིའི་ཨ་རིའི་རྒྱལ་སའི་རྒྱལ་ཁབ་ཀྱི་སྤྱི་གླིང་ནས་དོམ་ཁྲ་གསུམ་རྒྱ་ནག་ལ་ཕྱིར་ལོག་བྱས་པ་ལས། ད་ལྟ་ཨ་མི་རི་ཀའི་ནང་དུ་ཇོར་ཇི་ཡ་མངའ་སྡེའི་ཨེ་ཊི་ལན་ཊ་སྲོག་ཆགས་སྤྱི་གླིང་ཁང་དུ་ཡོད་པའི་དོམ་ཁྲ་བཞི་མ་གཏོགས་ཨ་རིའི་ནང་དོམ་ཁྲ་ལྷག་མེད་པ་དང་། འདི་ཡང་ཕྱི་ལོ་2024ལོ་ལ་ཡར་ལ་བཏང་བའི་གན་རྒྱ་རྫོགས་བཞིན་ཡོད་པས། རྒྱ་ནག་ལ་ཕྱིར་ལོག་བྱེད་རྒྱུའི་སྐད་ཆ་འདུག་འདི་ནི་དབྱེ་ཞིབ་པ་ཚོས་རྒྱ་ནག་དང་ཨ་རི་གཉིས་ཀྱི་ཕྱི་སྲིད་འབྲེལ་ལམ་ཡག་པོ་མེད་པའི་མཚོན་རྟགས་ཤིག་ལ་བརྩི་གི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་མུ་མཐུད་དུ་དོམ་ཁྲ་ཡར་ལ་གཏོང་རྒྱུའི་སྲིད་ཇུས་ལ་འགྱུར་བ་འགྲོ་བཞིན་པ་ཚོད་དཔག་བྱེད་ཀྱི་འདུག།